རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་333ནས། གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཚོགས་པ། ཕྱི་ལོ་2012ཟླ་བཞི་པའི་ཚེས་21རེས་གཟའ་སྤེན་པ། རྒྱ་ནག་གཞུང་གིས་བོད་མིའི་ཐོག་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཡིན་པར་བརྟེན། ཕྱི་ལོ་2012ཟླ་བཞི་པའི་ཚེས་19ཉིན། བོད་མདོ་སྨད་རྔ་པ་འཛམ་ཐང་རྫོང་བར་མ་ཡུལ་ཚོའི་མི་སྐྱ་ཆོས་འཕགས་ལགས་དང་བསོད་ནམས་ལགས་གཉིས་ཀྱིས་རྒྱ་ནག་གཞུང་གི་གཡོ་ཐལ་ཆེ་བའི་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་སྟབས། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་ཐོག་ཕྱི་ལོ་2012ཟླ་བཞི་པའི་ཚེས་21ཉིན་ཉིན་ཕྱེད་ཡོལ་ཆུ་ཚོད་4པའི་ཐོག་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་ཐོག་སྤྱིར་རྒྱ་ཆེའི་ཁོང་རྣམ་པ་གཉིས་ཀྱིས་གཙོས་གཞིས་བྱེས་གཉིས་སུ་གནས་པའི་དཔའ་བོ་ཕོ་མོ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེའི་མྱ་ངན་རྗེས་དྲན་ཞུ་སླད། ལས་ཁུངས་ཁག་སྒོ་བརྒྱབ་སྟེ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་གཙོ་15འི་དྲུང་དུ་མཆོད་འབུལ་བརྒྱ་ཚར། མཆོད་སྤྲིན་བརྒྱ་ཚར་འབུལ་བཤམས་དང་འབྲེལ། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྒྱུད་སྟོད་མཁན་རིན་པོ་ཆེ་མཆོག་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ། སྲི་ཞུ་ལས་བྱེད་རྣམ་པ། བཞུགས་སྒར་ཁུལ་གནས་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ། གཞན་ཡང་གཉུག་མར་གནས་པ་དང་གློ་བུར་སླེབས་པའི་དགེ་བཙུན་སྔགས་གསུམ། དེ་བཞིན་མི་མང་དང་ཕྱི་རྒྱལ་བ་བཅས་ཁྱོན་མི་གྲངས་བརྒྱ་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་མུར། རྣམ་གྲྭའི་དགེ་བསྐོས་ནས་ཆོས་རིག་ལས་ཁུངས་ཀྱི་སྐྱབས་ཐོ་སྒྲོག་སྦྱང་གནང་ཡོད། དེ་ཡང་། བཀའ་ཁྲིའི་སྐུ་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་མཆོད་འབུལ་སྨོན་ལམ་དང་འབྲེལ་བའི་གསུང་བཤད་གནང་རྗེས་མུ་མཐུད་སྨོན་ལམ་གསུང་འདོན་གནང་ཡོད། དེ་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གཤིན་ཆོག་འདུས་པ་རྒྱ་མཚོར་བསྙེན་བཀུར་གསོལ་ཇ་དང་། དགེ་བཙུན་སྔགས་གསུམ་ལ་སྐུ་འགྱེད་ཧིན་སྒོར་50ཕུལ་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་334ནས། ཏཱ་ལའི་བླ་མར་དྲི་བ་བདུན་བཏོན་པ་ཞེས་པའི་རྩོམ་ཡིག་གི་ཉན་མཁན་ཤོག་ལྷུང་། རྩོམ་པ་པོ་ཀྲང་པོ་ཧྲུའེ། ཀ་ཡི་གྲོང་འཕར། བོད་རྫོང་ལྷ་མོ་ཚང་ཚེ་རིང་དབང་ཕྱུག་ལགས་ཀྱིས་བོད་ཡིག་ཏུ་བསྒྱུར། རྒྱ་ནག་གི་བོད་ལྗོངས་དྲ་རྒྱ་ཞེས་པའི་ནང་དུ་ཕྱི་ལོ་2012ཟླ་གསུམ་པའི་ཚེས་22ཉིན་སྤེལ་བའི་རྩོམ་ཡིག་འགོ་བརྗོད་དུ། ཏཱ་ལའི་བླ་མར་དྲི་བ་བདུན་བཏོན་པ་ཞེས་པའི་རྩོམ་ཡིག་ཅིག་བཀོད་འདུག་པ་དང་། དེ་རྗེས་མི་དམངས་དྲ་རྒྱ་སོགས་རྒྱ་ནག་གཞུང་གཉེར་བརྒྱུད་ལམ་དང་དྲ་རྒྱ་ཁག་ནང་གཅིག་རྗེས་གཉིས་མཐུད་ཀྱིས་རྩོམ་ཡིག་དེ་བརྒྱུད་འགོད་བྱས་འདུག་རྩོམ་ཡིག་དེ་ནི་རིག་གནས་གསར་བརྗེ་ལྟར་མི་ལ་རྒྱུག་རྡུང་བཏང་བའི་སྐད་ཡིག་རྩུབ་པོ་སྤྱོད་མཁན་རྒྱ་ནག་གཞུང་གི་དྲིལ་བསྒྲགས་པ་ཞིག་གི་ལག་རྗེས་རེད་འདུག་རྩོམ་ཡིག་དེས་རྒྱ་ནག་གཞུང་གཉེར་བརྒྱུད་ལམ་ཁག་གིས་ཏཱ་ལའི་བླ་མ་དང་བཙན་བྱོལ་དུ་ཡོད་པའི་བོད་མི་ཚོར་གཞི་མེད་ཀྱི་སྐྱོན་འཛུགས་དང་དམའ་འབེབས་བྱེད་བཞིན་པ་དེ་རྒྱུན་མཐུད་པ་མ་ཟད། ཐ་ན་ཁུངས་ལུང་མེད་པར་ཏཱ་ལའི་བླ་མ་མཆོག་དང་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཀྱི་ནཱ་ཛི་ཧི་ཏ་ལ་དང་འདྲ་མཚུངས་མཉམ་བསྲེས་ཀྱང་བྱས་འདུག་རྩོམ་ཡིག་དེའི་ནང་། ཏཱ་ལའི་བླ་མས་མི་རིགས་རང་སྐྱོང་གི་དར་ཆ་བསྒྲེངས་ནས་གདུང་སེམས་མཉམ་སྐྱེད་གཡོལ་ཐབས་བྱས་ཏེ། ཉིན་ཞིག་ཕྱི་འབྲེལ་ལམ་ལུགས་བསྐྱར་ལོག་བྱས་རྗེས། མི་རིགས་བཙན་ཤེད་བྱ་རྒྱུར་ ལམ་ཤང་བརྒྱབ་ཅིང་། མི་རིགས་ཀྱི་ཁྱད་ཆོས་རྒྱུན་གནས་བྱ་རྒྱུ་ཟེར་བའི་མིང་བྱང་འོག་ཏུ། བོད་རིགས་དང་མི་རིགས་གཞན་གྱི་དབར་མི་རིགས་དབྱེ་འབྱེད་དང་མི་རིགས་ཀྱི་འཁོན་འཛིན་བཟོ་བའི་འབར་ལིན་གྱི་རྩིག་པ་ཞིག་བརྩིགས་འདུག་ཏཱ་ལའི་གཏམ་བརྗོད་དེ་དག་གིས་མི་རྣམས་ལ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སྨྱོ་ཧམ་ཅན་གྱི་ནཱ་ཛི་མ་དྲན་ཀ་མེད་རེད། ཏཱ་ལའི་བླ་མའི་ལམ་དང་ཆེས་མཐོའི་རང་སྐྱོང་ཞེས་པའི་རྒྱབ་ཏུ་དམར་དམར་རྗེན་རྗེན་གྱི་མི་རིགས་ཕྱིར་འབུད་བྱེད་པ་དེ། དེ་སྔའི་ཧི་ཏི་ལར་ལས་ཇིའུ་མི་རིགས་གཙང་སེལ་བྱས་པ་དང་འདྲ་བོ་ག་ཚོད་མི་འདུག་གམ་ཞེས་དྲིས། འོན་ཏེ། ཞེས་བྲིས་ཡོད། འོན་ཏེ། གཞི་མེད་ཀྱི་བསྙོན་འཛུགས་དེར། དེ་ལྟ་བུའི་དགག་ལན་རྒྱག་ཐེངས་གཅིག་གིས་ཀྱང་མི་བཟོད་པར་རྫུན་དོར་བ་རེད། དེའི་རྒྱུ་མཚན་ནི། རྒྱ་ནག་གཞུང་གིས་སྐྱོན་འཛུགས་བྱེད་སའི་གཞི་རྩ་ཡོངས་རྫོགས་ནི། བཙན་བྱོལ་བོད་མིའི་ཕྱོགས་ནས་འདོན་པར་བྱས་པའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཞེས་པའི་ནང་། མ་འོངས་པའི་བོད་ཀྱི་རང་སྐྱོང་མངའ་ཁོངས་ནང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཁུལ་གཞན་དུ་ཡོད་པའི་སྤྱི་དམངས་རྣམས་བོད་དུ་གནས་སྤོ་བྱེད་པ་དང་། གཞིས་ཆགས་པ། ལས་རིགས་དང་དཔལ་འབྱོར་གྱི་ལས་དོན་གཉེར་ཕྱོགས་བཅས་ཀྱི་སྲོལ་ཡིག་བཟོ་རྒྱུའི་དབང་ཚད་དགོས་རྒྱུ་གལ་ཆེན་པོ་ཡིན་ཞེས་འཁོད་པའི་འདོད་ཚུལ་དེ་ལ་དམིགས་པ་གསལ་པོ་རེད། དེ་ལྟར་ན། འདོད་ཚུལ་འདི་གོང་གསལ་རྒྱ་ནག་གཞུང་གི་དྲིལ་བསྒྲགས་པས་བརྗོད་པ་ལྟར། མངོན་གསལ་དོད་པོས་བོད་མི་མ་ཡིན་པའི་གནས་སྡོད་གྲོང་མི་རྣམས་བོད་ནས་ཕྱིར་འབུད་བྱས་པ་ཞིག་རེད་དམ་ཞེ་ན། དངོས་ཡོད་གནས་སྟངས་ནི། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཞེས་པའི་ཡིག་ཆ་དེའི་ནང་། བཙན་བྱོལ་བོད་མིའི་ཕྱོགས་ནས་བོད་ནང་གཏན་དུ་གཞིས་ཆགས་པ་དང་། ཡུན་རིང་པོ་ནས་གནས་སྡོད་འཚར་ལོངས་བྱས་པ་རྣམས་ཕྱིར་འབུད་བྱ་རྒྱུ་ང་ཚོའི་ཀུན་སློང་མིན། ང་ཚོའི་སེམས་འཚབ་བྱེད་གཞི་རྒྱ་རིགས་གཙོས་པའི་མི་རིགས་གཞན་འབོར་ཆེན་སྤོ་བཤུད་བྱ་རྒྱུའི་ཀུན་སློང་བྱས་པའི་དབང་གིས་ད་ཡོད་སྤྱི་ཚོགས་ལ་འཕོ་འགྱུར་དང་། བོད་མིའི་རྣམ་གྲངས་ཇེ་ཉུང་ཆགས་པ། ཧ་ཅང་འཇིག་སླ་བའི་བོད་ཀྱི་རང་བྱུང་ཁོར་ཡུག་ལ་ཉེན་ཚབས་བཟོ་གི་ཡོད་པ་དེ་དག་ཡིན་ཞེས་གསལ་པོ་བརྗོད་ཡོད། གོ་འཛོལ་མི་ཡོང་བའི་ཆེད་དུ། བཙན་བྱོལ་བོད་མིའི་ཕྱོགས་ནས་གོང་གསལ་བསམ་འཆར་ཡིག་ཆ་དེའི་འགྲེལ་བརྗོད་ནང་འཁོད་པར་གཞིགས་ན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེས། མི་རིགས་ས་གནས་དང་རང་སྐྱོང་། མི་རིགས་ས་གནས་རང་སྐྱོང་གི་གཞུང་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཁུལ་གཞན་ནས་བོད་ནང་ཡོང་མཁན་ཚོར་གནས་སྡོད་བྱེད་པ་དང་གཞིས་ཆགས་པ། ལས་རིགས་དང་དཔལ་འབྱོར་གྱི་ལས་དོན་གཉེར་ཕྱོགས་བཅས་ཀྱི་སྲོལ་ཡིག་བཟོ་རྒྱུའི་དབང་ཚད་དགོས། དེ་ནི་རང་སྐྱོང་གི་སྤྱི་བཏང་ཁྱད་ཆོས་ཤིག་ཡིན་པ་མ་ཟད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་དེ་ལྟ་བུའི་དེ་སྔའི་དཔེ་མཚོན་མེད་པ་མ་ཟད། དཔེ་མཚོན་མེད་པ་མ་ཡིན། རྒྱལ་ཁབ་མང་པོའི་ནང་རང་བཞིན་གྱིས་གདོད་མའི་མི་རིགས་དང་གྲངས་ཉུང་མི་རིགས་ཀྱི་ས་ཁུལ་སྲུང་སྐྱོབ་དང་ཡང་ན་ཧ་ཅང་འཇིག་སླ་བའི་ཁོར་ཡུག་སྲུང་སྐྱོབ་ཁུལ་དུ་རྒྱལ་ཁབ་དེས་ས་གནས་གཞན་ནས་གནས་སྤོ་འཛུལ་ཞུགས་བྱ་ཐབས་ཀྱི་ལམ་ལུགས་དང་སྲོལ་ཡིག་གཏན་འབེབས་བྱས་ཡོད། བསམ་འཆར་ནང་བོད་ནི་གཏན་དུ་གཞིས་ཆགས་པ་དང་དུས་ཡུན་རིང་པོ་ནས་གནས་སྡོད་འཚར་ལོངས་བྱས་པ་རྣམས་གཤིན་པོ་བྱེད་རྒྱུ་མིན་ཞེས་ཁ་གསལ་ཁ་གསལ་འཁོད་ཡོད། དེའི་སྐོར་འབྲེལ་མོལ་སྐུ་འཛོམས་རྣམ་པས་འགྲེལ་བརྗོད་གནང་ཟིན་པ་བཞིན། ཏཱ་ལའི་བླ་མ་མཆོག་དང་བཀའ་ཤག་ནས་དེ་སྔོན་གསུང་བཤད་ཁག་ནང་དེའི་སྐོར་ཁ་གསལ་བཤད་གནང་ཡོད། དཔེར་ན། ཕྱི་ལོ་2008 ཟླ་12པའི་ཚེས་4ཉིན་ཏཱ་ལའི་བླ་མ་མཆོག་གིས་ཡུ་རོབ་གྲོས་ཚོགས་ལ་གསུང་བཤད་གནང་སྐབས་མཛུབ་སྟོན་གནང་དོན། ང་ཚོའི་དམིགས་ཡུལ་གསལ་པོ་བྱས་ཏེ་བཤད་ཡོད། དེ་ཡང་བོད་མི་མ་ཡིན་པའི་མི་རིགས་གཞན་རྣམས་བོད་ནས་གཤིན་པོ་བྱ་རྒྱུ་ང་ཚོའི་ཀུན་སློང་མིན། ང་ཚོའི་སེམས་འཚབ་བྱེད་གཞི་རྒྱ་རིགས་གཙོས་པའི་མི་རིགས་གཞན་འབོར་ཆེན་སྤོ་བཤུད་བྱ་རྒྱུའི་ཀུན་སློང་བྱས་པའི་དབང་གིས་ད་ཡོད་སྤྱི་ཚོགས་ལ་འཕོ་འགྱུར་དང་། བོད་མི་རྣམས་གྲངས་ཉུང་ཆགས་པ། ཧ་ཅང་འཇིག་སླ་བའི་བོད་ཀྱི་རང་བྱུང་ཁོར་ཡུག་ལ་ཉེན་ཚབས་བཟོ་གི་ཡོད་པ་དེ་ཡིན། ཞེས་གསུངས་པ་འདིས་གསལ་གསལ་ཐིང་ཐིང་གིས་བོད་རིགས་ཕུད་པའི་མི་རིགས་གཞན་གཤིན་པོ་བྱེད་པ་མ་ཡིན་པ་གསལ་པོ་མཚོན་ཡོད། དེར་བརྟེན་དེ་ནི་བོད་ཀྱི་གདོད་མའི་མི་རིགས་རྩ་མེད་འགྲོ་ཉེན་ཆེད་གནས་སྐབས་འགུལ་སྐྱོད་མི་འབོར་དང་ལས་ཀ་འཚོལ་མཁན། གསར་དུ་གཞིས་ཆགས་མཁན་ཚོར་དམིགས་ཏེ་ཁྲིམས་སྲོལ་གཏན་འབེབས་བྱས་པའི་དོན་ཚན་ནང་ཐོབ་ཐང་ཆ་བགོས་ཀྱི་ནང་དོན་ཞིག་རེད། དེའི་སྐོར་འགྲེལ་བརྗོད་མང་པོ་དགོས་མེད། འདོད་ཚུལ་དེ་དག་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ཡོད་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་མི་རིགས་ས་གནས་རང་སྐྱོང་ངམ་རང་སྐྱོང་དོན་འཁྱོལ་ཡོང་བའི་ཆེད་དུ་བཏོན་པ་ཞིག་ཡིན། འདོད་ཚུལ་དེ་དག་ལ་བོད་རྒྱ་མི་རིགས་གཉིས་བར་གོ་བསྡུར་དང་བསམ་ཚུལ་བརྗེ་ལེན་བྱེད་ཆོག་པ་དང་། པེ་ཅིན་དང་རྡ་རམ་ས་ལ་གཉིས་དབར་གྲོས་མོལ་གྱི་བརྗོད་གཞི་ཡང་བྱེད་ཆོག་དེ་ཙམ་མ་ཟད། མ་འོངས་པའི་རྒྱ་ནག་མང་གཙོའི་གཞུང་གིས་མི་རིགས་ས་གནས་ཁུལ་དུ་ལམ་ལུགས་གསར་འཛུགས་བྱ་རྒྱུ་གང་འཚམ་གྱི་དཔྱད་གཞི་ཡང་བྱེད་ཆོག་འོན་ཀྱང་། ག་རེ་བཤད་ཀྱང་མ་བཤད་ཀྱང་། འདོད་ཚུལ་དེ་དག་དང་རྒྱ་ནག་གཞུང་གི་དྲིལ་བསྒྲགས་པས་བཤད་པའི་དམར་དམར་རྗེན་རྗེན་གྱི་མི་རིགས་གཤིན་པོ་བྱེད་པ་ཟེར་བ་དང་འབྲེལ་བ་ཏིལ་འབྲུ་ཙམ་མེད་པ་དང་། དེ་བས་འཇར་མན་ནཱ་ཛི་ཧི་ཏ་ལའི་མི་རིགས་རྩ་མེད་བཏབ་པ་ཟེར་བ་དེ་དང་མི་མཐུན། མི་མཐུན་སྟག་གཡག་མགོ་སྒྲིལ་ལྟ་བུ་མིན་པར་ཏན་ཏན་དེའི་ལྡོག་ཕྱོགས་སུ་གནས་ཡོད། དེར་བརྟེན། རྒྱལ་སྤྱིའི་ཇིའུ་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཀྱི་སི་མོན་སི་མོན་ཝོ་སི་ལན་ཐའོ་སན་ཏྲ་དྲ་རྒྱའི་ནང་གསར་འགོད་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གཞུང་འབྲེལ་དྲ་རྒྱའི་ཐོག་ནས་ཏཱ་ལའི་བླ་མ་མཆོག་ལ་གཞི་མེད་སྐྱོན་འཛུགས་དང་དམའ་འབེབས་ཞུས་པར་ཧ་ལས་ཏེ། སྐྱོན་འཛུགས་དེར་ངོས་ལེན་རྩ་བ་ནས་མེད་པ་མ་ཟད། དེས་ན་ བི། ནཱ་ཛི་ཡིས་དམར་གསོད་བཏང་བའི་གནོད་འཚེ་ཕོག་མཁན་རྣམས་ལ་དམའ་འབེབས་བཏང་འདུག་ཏཱ་ལའི་བླ་མ་མཆོག་ལོ་བཅུ་གྲངས་འགའི་རིང་འཛམ་གླིང་གི་གུས་བརྩི་ཞུ་ཡུལ་དུ་གྱུར་ཡོད། ད་ཆ་ཁོང་གིས་གནང་བཞིན་པའི་མཛད་འགན་གསུམ་ནང་གི་གཅིག་ནི། ཞི་བའི་གྲོས་མོལ་ཐོག་འབད་བརྩོན་གནང་གི་ཡོད། དོན་དངོས་ཐོག་ཏཱ་ལའི་བླ་མ་མཆོག་གིས་དར་སྤེལ་མཛད་པའི་འགྲོ་བ་མིའི་བྱམས་བརྩེའི་རིན་ཐང་སྐོར་གྱི་ལྟ་གྲུབ་འདི་ནཱ་ཛི་བ་ཚོས་གཏོར་བཤིག་བཏང་བ་ལྟར་མིན་པས། གསར་འགོད་གསལ་བསྒྲགས་ཀྱི་མཇུག་ཏུ། རྒྱ་ནག་གཞུང་འབྲེལ་གྱི་དྲ་རྒྱ་གཙོ་བོ་མི་དམངས་དྲ་རྒྱ་དང་། ཤིན་ཧྭ་དྲ་རྒྱ། རྒྱ་ནག་གི་བོད་ལྗོངས་གསར་འགྱུར་དྲ་རྒྱ་བཅས་ཀྱིས་འཕྲལ་དུ་ཁོང་ལ་དགོངས་སེལ་ཞུ་དགོས་ཞེས་འཁོད་ཡོད། ཁོ་བོའི་བསམ་པར། རྩོམ་པ་པོ་མིང་ཡང་བཀོད་མ་ནུས་པའི་རྩུབ་སྤྱོད་རྒྱུག་དོང་གི་བརྩམས་ཆོས་དེ་གལ་ཏེ་རྒྱ་ནག་གཞུང་གི་བཀོལ་སྤྱོད་འོག་ཡོད་པའི་དྲིལ་བསྒྲགས་པ་ཞིག་གིས་ཕེ་ཤ་ལངས་ཏེ་བྲིས་པ་ཞིག་ཡིན་ན། དེར་ཡ་ལན་དང་ལན་རྒྱག་རིན་གང་ཡང་མེད། གནད་འགག་ཐུག་ས་ནི་རྩོམ་ཆོས་དེ་ཐོན་མ་ཐག་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་དྲ་རྒྱའི་ཐོག་བརྒྱུད་འགོད་བྱས་ཏེ། ཧ་ལམ་ཡོང་ཁུངས་མཐོ་ས་ཞིག་ནས་ཡིན་པའི་རྣམ་པ་སྟོན་གྱི་ཡོད་པ་དེ་གནས་ཚུལ་ཆུང་ཆུང་ཞིག་མ་རེད། ཀུན་གྱིས་ཤེས་གསལ་ལྟར། རྒྱ་ནག་གཞུང་གི་དྲ་རྒྱའི་ཐོག་ལྟ་རྟོག་ཚོད་འཛིན་ནན་པོ་ཡོད་པའི་ལམ་ལུགས་དེའི་འོག་མི་དམངས་དྲ་རྒྱ་དང་། ཤིན་ཧྭ་དྲ་རྒྱ་སོགས་རྒྱ་ནག་གཞུང་གཉེར་གྱི་དྲ་རྒྱ་དེ་དག་ཚང་མས་མི་དྲན་དགུ་དྲན་དང་། དཀར་ནག་གོ་ལྡོག་གི་ཁ་ནས་གང་ཐོན་བཤད་རྐྱང་བྱས་པའི་བརྩམས་ཆོས་དེར་གློག་ཞུ་ལྗང་ཁུ་སྤར་ཏེ་གུ་ཡངས་གཏོང་རྐྱང་བྱས་པ་དེ་ཡང་། གུ་ཡངས་གཏོང་རྐྱང་བྱས་པ་དེས་ཡང་སྙིང་གོ་བརྡ་ག་རེ་སྤྲོད་པ་དང་བསམ་ཤོག་ག་འདྲ་ཞིག་བརྒྱུད་བསྒྲགས་བྱེད་ཀྱི་ཡོད་དམ། ཀུན་གྱིས་ཤེས་གསལ་ལྟར། རྒྱ་ནག་གི་ཆབ་སྲིད་ཐད་འགྱུར་བ་འགྲོ་རྒྱུའི་འགག་སྒོ་གལ་གནད་ཆེ་བ་ཞིག་གི་ཉེ་འཁྲིས་སུ་སླེབས་ཡོད། ཉེ་ཆར་ཝོ་ཤི་ལི་དང་ཝང་ལི་ཅུན་དོན་རྐྱེན་བྱུང་སྟེ། རྒྱ་ནག་གི་རྙིང་ཞེན་བར་ཁམས་དང་གཡོ་ཐལ་ཆེ་བའི་སྟོབས་ཤུགས་ལ་བར་ཆད་བྱུང་ཡོད། སྲིད་བློན་ཝུན་ཅན་པའོ་ཡིས་ཚབ་ཤོག་མང་པོ་ཞིག་ཏུ་བསྐྱར་དུ་ཆབ་སྲིད་ལམ་ལུགས་ཐོག་བསྒྱུར་བཅོས་བྱེད་དགོས་པའི་རེ་འབོད་བྱས་ཏེ། དམངས་ཁྲོད་དུ་དམངས་གཙོ་ཅན་དུ་འགྱུར་རྒྱུའི་རེ་བའི་མཐོ་རླབས་ཤིག་འཕྱུར་ཡོད། མ་འོངས་པའི་རྒྱ་ནག་གི་ངོས་ནས་གླེང་ན། དེ་ནི་རྙེད་དཀའ་བའི་གོ་སྐབས་ཤིག་ཡིན། སྲིད་དབང་བཟུང་མཁན་ཡིན་ནའང་འདྲ། ངོ་རྒོལ་བྱེད་མཁན་གྱི་ཤོག་ཁག་ཡིན་ནའང་འདྲ། ཚང་མས་བསྐྱར་དུ་དུས་སྐབས་ལ་ལྟ་ཞིབ་དང་གནས་ཚུལ་ལ་ཚོད་དཔག་བྱེད་ཀྱི་ཡོད། ཁོ་བོའི་ལྟ་ཚུལ་ལ། རྒྱ་ནག་གི་ཆབ་སྲིད་ཐད་འགྱུར་བ་འགྲོ་ཕྱོགས་དང་། དུས་བབ་གསར་པ་ཞིག་བསྐྲུན་འདོད་ཡོད་པས། ད་ལྟའི་ལམ་སྲོལ་ནང་གི་བསྒྱུར་བཅོས་བྱེད་མཁན་དང་། དམངས་ཁྲོད་ཀྱི་ངོ་རྒོལ་མི་སྣའི་ངོས་ནས་བཤད་ན། ལུགས་དང་མཐུན་ཞིང་ལག་བསྟར་བྱེད་ཆོག་པའི་འགྱུར་ལྡོག་གཏོར་རྒྱུའི་ལམ་ཐིག་ཅིག་གཏན་འབེབས་བྱ་རྒྱུ་གལ་འགངས་ཆེན་པོ་རེད། ལམ་ཐག་རིང་མོ་དེའི་ནང་ངེས་པར་དམག་འཐབ་ཀྱི་ དམིགས་བསལ་ལག་བསྟར་གྱི་གོམ་བགྲོད་དང་གལ་ཆེ་ཆུང་དང་ཇེ་ཡང་མ་གཏོགས་པར། མི་རིགས་ཀྱི་གནད་དོན་ནི་ལམ་ཐིག་རིང་མོ་དེའི་ནང་ནས་ངེས་པར་དུ་ཐག་གཅོད་བྱེད་དགོས་པའི་དམིགས་ཚད་ཀྱི་གྲས་ཤིག་ལ་འཇོག་དགོས། འདས་པའི་ལོ་60འི་ནང་གཞུང་འཛིན་པ་ཚོས་མི་རིགས་ཀྱི་སྲིད་བྱུས་ཁྱབ་ཁོངས་ནང་ནོར་འཁྲུལ་གྱི་ལས་ཀ་མང་པོ་བྱས་ཡོད་པ་མ་ཟད། ཐ་ན་ལས་ངན་སྤྱད་དེ་རྫུན་གཏམ་ཡང་མང་པོ་བཤད་དེ་ཉེས་པ་ཡང་མང་པོ་བསགས་ཡོད། དེ་དག་གིས་འགྱུར་ལྡོག་གཏོང་རྒྱུར་ཕན་ཐོགས་མེད། མི་རིགས་ཀྱི་གནད་དོན་ཐག་གཅོད་བྱེད་པའི་དཀའ་ངལ་ཆུང་དུ་གཏོང་རྒྱུ་དང་། ལམ་ལུགས་མཐུན་མིན་པའི་དབང་གིས་མི་རིགས་ཀྱི་འཁོན་འགྲས་བཟོས་པ་རྣམས་མེད་པ་བཟོ་རྒྱུའི་ཆེད་དོན་དམ་གྱི་འགྱུར་ལྡོག་གཏོང་རྒྱུའི་སྔོན་དུ་མི་རིགས་འཆམ་མཐུན་གྱི་རྣམ་པ་བསྐྲུན་ནས་དོན་དངོས་དང་མི་མཐུན་པའི་རྫུན་གཏམ་ཤོད་པ་དང་། མ་མཐར་ཡང་ད་ནས་བཟུང་རྫུན་གཏམ་གསར་པ་མི་བཟོ་བ་དང་མི་བཤད་པ། སོ་སོའི་གྲོས་མོས་ཀྱི་ཁ་གཏད་ལ་གདོང་འདྲེ་བཞིན་དམའ་འབེབས་མི་གཏོང་བ་བྱ་རྒྱུ་དེ་ནི་ད་ལྟའི་གཞུང་འཛིན་མི་སྣས་ངེས་པར་དུ་བྱེད་དགོས་པའི་ལས་དོན་གཅིག་ཡིན། དོན་དངོས་དང་དངོས་ཡོད་གནས་སྟངས་ནི་རྒྱ་ནག་ཏུ་ཧ་ལམ་མེད་པའམ་མཐོང་དཀོན་པའི་ཁྱབ་ཁོངས་ཤིག་ཆགས་ཡོད། དེ་ནི་དམར་ཤོག་ཚོགས་པས་ལོ་མང་རིང་དྲིལ་བསྒྲགས་ཀྱི་ཡོ་བྱད་གསར་འགྱུར་བརྒྱུད་ལམ་ཁག་ཏུ་དངོས་ཡོད་གནས་ཚུལ་དང་དེའི་འབྱུང་ཁུངས་ཆེད་མངགས་བཀག་སྡོམ་བྱས་ཏེ། མང་ཚོགས་རྨོངས་བཅུག་པའི་མཇུག་འབྲས་ཤིག་ཡིན། མཇུག་འབྲས་ཤིག་རེད། རྒྱ་ནག་གི་མི་མང་ཆེ་བས། དེའི་ནང་དམར་ཤོག་ཚོགས་པའི་དཔོན་རིགས་ཀྱང་ཚུད་ཡོད། ག་དུས་ཡིན་ན་ཡང་། སྣང་མེད་སོར་འཇོག་ཏུ་བཞག་པའི་རྒྱུ་རྐྱེན་ཞིག་ཀྱང་རེད། དཔེར་ན། གལ་ཏེ། གསར་འགྱུར་བརྒྱུད་ལམ་ཁག་ནང་དམ་དྲག་བྱས་མེད་ན། གལ་ཏེ་སྤྱིར་བཏང་གི་མང་ཚོགས་དང་ལྷག་པར་དུ་རྒྱ་རིགས་མང་ཚོགས་རྣམས་ཀྱིས་བོད་རིགས་སྤུན་ཟླའི་ཆབ་སྲིད་དང་། རིག་གནས། སྐད་ཡིག་ཆོས་ལུགས་དད་མོས་ཀྱི་དབང་ཆའམ་ཐོབ་ཐང་བཙན་གནོད་བྱེད་པའི་དངོས་ཡོད་གནས་ཚུལ་དང་། དེ་བཞིན་ཏཱ་ལའི་བླ་མ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་ཚོ་ལོ་ངོ་བཅུ་གྲངས་འགའ་ཤས་རིང་བཙན་བྱོལ་གྱི་སྤྱི་ཚོགས་མང་གཙོའི་ལམ་སྲོལ་དུ་གོང་འཕེལ་དང་། འཛུགས་གཉེར་བྱས་པའི་དངོས་ཡོད་དང་དེའི་ཐོག་ཁོང་ཚོའི་རང་དབང་རྩོད་པ་ལས་རང་བཙན་རྩོད་ཀྱི་མེད་པའི་འདོད་ཚུལ་རྣམས་ཤེས་རྟོགས་བྱུང་བ་ཡིན་ན། དྲི་བ་བདུན་བཏོན་པ་ཟེར་བའི་ངོ་ཚ་མེད་པའི་བསམ་འཆར་དེའི་རིགས་ལ་ཁྲོམ་ས་ཡོད་པ་མ་རེད། མི་རིགས་ཞི་མཐུན་ཕྱོགས་སུ་ཁ་ཕྱོགས་རྒྱུ་དེ་ནི་རྒྱ་ནག་གི་ཆབ་སྲིད་འགྱུར་བ་འགྲོ་རྒྱུའི་དམིགས་ཚད་ཀྱི་གྲས་ཤིག་ཡིན་ལ། ཞི་བའི་ངང་ཆབ་སྲིད་ཀྱི་ཁ་ཕྱོགས་བསྒྱུར་རྒྱུ་སྐུལ་མ་གཏོང་རྒྱུའི་སྔོན་འགྲོ་ཞིག་ཡིན། མི་རིགས་འཆམ་མཐུན་གྱི་སྔོན་འགྲོ་ཡང་རྫུན་གཏམ་དང་། ཉུང་མཐར་ཡང་བསྐྱར་དུ་རྫུན་གཏམ་གསར་པ་མེད་པ་བཟོ་རྒྱུ་དེ་རེད། རྒྱུ་མཚན་དེ་དག་ལ་བརྟེན། ང་ཚོས་ཁུངས་ལུང་མེད་པའི་དྲི་བ་བདུན་ཞེས་པའི་ཡིག་ཁྱིམ་དེའི་རིགས་རྒྱ་ནག་གཞུང་གཉེར་བརྒྱུད་ལམ་གཙོ་གྲས་ཐོག་ཁུར་ཁུར་དོག་དོག་མེད་པར་རྒྱུན་པར་བྱས་པ་དེ་ནི་བརྩམས་ཆོས་དེའི་ ཉེན་ཚབས་ཆེ་བའི་ཕྱོགས་ལྷུང་གི་ཚབ་བྱས་ཏེ། ཁོས་རྒྱ་ནག་གི་ཆབ་སྲིད་ཀྱི་ཁ་ཕྱོགས་འགྱུར་བ་གཏོང་རྒྱུའི་དགོས་ངེས་ཆ་རྐྱེན་བསྐྲུན་རྒྱུའི་ཚབ་ཏུ། ཆེད་མངགས་དུས་བབ་རྙོག་ཟིང་བསླང་བའི་འགྱུར་བ་འགྲོ་རྒྱུའི་ཆེད་དུ་འགོག་རྐྱེན་བཟོ་ཡི་ཡོད་པ་རེད། དེའི་རྒྱབ་ཏུ་ཕལ་ཆེར་རྒྱ་ནག་གི་ཆབ་སྲིད་ཀྱི་ཁ་ཕྱོགས་འགྱུར་བ་གཏོང་རྒྱུར་བཀག་འགོག་བྱེད་མཁན་ཀླད་རྙིང་མཁྲེགས་བཟུང་ཅན། ཀླད་རྙིང་མཁྲེགས་བཟུང་ཅན་ཉུང་ཤས་རིགས་ཤིག་གྲིབ་ན་བསྡད་ཡོད། དེར་བརྟེན། མ་འོངས་པའི་རྒྱ་ནག་གི་དོ་སྣང་བྱེད་མཁན་གྱི་མི་ཚོས་དོན་གནད་དེར་རྟོག་ཞིབ་མ་བྱས་ཀ་མེད་དུ་གྱུར་ཡོད། རྩོམ་པ་པོ་ངོ་སྤྲོད། རྩོམ་ཡིག་འདི་སྤེལ་མཁན་སྐུ་ཞབས་ཀྲང་པུ་ཧྲུའུ་ནི། རྒྱ་ནག་པེ་ཅིན་གྱི་མི་ཡིན་ཞིང་། རྒྱ་ནག་མི་དམངས་དཔལ་འབྱོར་ལྟ་དཔྱད་ཀྱི་མཁས་པའི་ཕྱག་འཁྱེར་དང་། རྒྱ་ནག་སྤྱི་ཚོགས་ཚན་རིག་ཞིབ་འཇུག་ཁང་གི་མཚན་ཉིད་རིག་པ་ནས་རབ་འབྱམས་པ་དང་འབུམ་རམས་པ་ཐོབ་པའི་གྲགས་ཅན་ཞིབ་འཇུག་པ་ཞིག་ཡིན་འདུག་ཁོང་གིས་ལོ་མང་རིང་བརྩམས་བྲིས་གནང་བའི་དུས་རབས་ཅན་དང་ལམ་ལུགས་དེང་རབས་ཅན་སོགས་མཚོན་པའི་རྩོམ་ཡིག་མང་དག་ཅིག་སྤེལ་མྱོང་ཡོད་མཁན་གྱི་རྒྱ་རིགས་མཁྱེན་ལྡན་པ་ཞིག་ཡིན་འདུག་ཡོང་ཁུངས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་338་ནས། ཁམས་རྫོགས་ཆེན་དུ་སྐྱ་སེར་གཉིས་ལ་དྲག་གནོན། ཕྱི་ལོ་2012ཟླ་4པའི་ཚེས་22ཉིན་ནས་ཚེས་24བར་ཁམས་རྫོགས་ཆེན་ས་གནས་སུ་རྒྱ་གཞུང་གི་དམིགས་བསལ་ཉེན་རྟོག་པ་100ཙམ་ཡོང་སྟེ། རྫོགས་ཆེན་དགོན་གྲོང་གཉིས་ལ་ཚད་ལས་བརྒལ་བའི་དྲག་གནོན་དང་གཅར་རྡུང་བྱས་ཏེ། རྫོགས་ཆེན་སྡེ་བའི་རུ་ཁག་དང་པོའི་རྒྱ་མཚོར་གཅར་རྡུང་གིས་དཀར་མཛེས་རྫོང་མི་དམངས་སྨན་ཁང་དུ་སྐྱེལ་དགོས་བྱུང་ཡོད་པ་མ་ཟད། རྫོགས་ཆེན་དགོན་པའི་རང་ལོ་13ཡིན་པའི་གྲྭ་དཔལ་རྒྱལ་དང་བསྟན་འཛིན་ཁྱི་ཐར། མི་འགྱུར། མགུར་རྣམ། སྐལ་བཟང་། དཔེ་ཐབས་སོགས་བཅས་དང་། མི་སྐྱ་རིལ་བུ་དང་སེང་གེ། ཕུར་བུ་ཚེ་རིང་བཅས་གཅར་རྡུང་འཛིན་བཟུང་བྱས་ཡོད་འདུག་དགོན་པའི་གྲྭ་པ་ཚོར་གང་བྱུང་གཅར་རྡུང་དང་གྲྭ་ཤག་སྔོག་བཤེར་བྱས་ཡོད་འདུག་གནས་ཚུལ་དེའི་དབང་གིས་ཟླ་འདིའི་ཚེས་25ཉིན་གྱི་བོད་ནང་གི་ཞོགས་པའི་ཕྱག་ཚོད་9་དང་ཕྱེད་ཡས་མས་སུ། ཁམས་རྫོགས་ཆེན་ཤྲཱི་སིང་ལྔ་རིག་བསླབ་གླིང་དང་རྫོགས་ཆེན་དགོན་པ་པད་མ་ཐང་བཅས་ཀྱི་མཁན་པོ་དང་བླ་སྤྲུལ་གྲྭ་པ། མི་མང་བཅས་མི་གྲངས་3000བརྒལ་བ་ཞིང་སྲིད་གཞུང་དང་མངགས་གཏོང་ཁང་གི་སྒོ་འགྲམ་དུ་འཛོམས་ཏེ། རྒྱ་ནག་གཞུང་གིས་རྒྱུ་མཚན་མེད་པར་ས་གནས་མི་མང་ལ་གཅར་རྡུང་འཛིན་བཟུང་དང་སྔོག་བཤེར་བྱེད་མཚམས་འཇོག་དགོས་པའི་རེ་འདུན་བཏོན་ཏེ་ཞི་བའི་ངོ་རྒོལ་བྱས་ཡོད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་མཁས་དབང་དང་སློབ་ཕྲུག་ཚོར་བཀའ་སློབ་སྩལ་བ། ཕྱི་ལོ་2012ཟླ་4པའི་ཚེས་22ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལི་པི་ཆིན་ཁུལ་གྱི་མཛད་འཕྲིན་རྣམས་ཡོངས་སུ་ལེགས་པར་གྲུབ་སྟེ། ཨ་རི་ཁུལ་ལི་ཕོ་ནི་ཡ་ས་ཁུལ་གྱི་རོ་ཆི་ཊར་ཁུལ་དུ་ཆིབས་བསྒྱུར་བསྐྱངས་སྐབས། དགའ་ལྡན་ཤེས་བྱའི་གྲྭ་ཚང་གི་མཁན་རིན་པོ་ཆེ་འཇམ་དབྱངས་མཆོག་ལྡན་ འཇམ་དབྱངས་ཆོས་ལྡན་མཆོག་དང་། ཐུབ་བསྟན་དར་རྒྱས་གླིང་ཆོས་ཚོགས་ཀྱི་འགན་འཛིན་དགེ་བཤེས་བློ་བཟང་ཚུལ་ཁྲིམས་གཉིས་ཀྱིས་གཙོས་འབྲེལ་ཡོད་མི་སྣ་ཁག་ཅིག་གིས་ལུམ་བུ་ཆིའི་གནམ་ཐང་དུ་ཕེབས་སྐྱེལ་ཞུས་ཡོད། དེ་རྗེས། རེ་ཇི་སི་ཊར་ཞབས་སོར་འཁོད་མཚམས་མི་ནི་སོ་ཊ་བོད་རིགས་ཐེབས་རྩའི་བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཞུས། དེ་རྗེས་མགོན་པོ་གང་ཉིད་མཆོག་གིས་མི་ནི་སོ་ཊའི་ཁུལ་དུ་རྟེན་གཞི་བྱས་པའི་སློབ་གྲྭ་དང་མཐོ་སློབ་ཁག་མི་འདྲ་བ་བརྒྱད་ཙམ་ནས་ཆེད་བཅར་ཞུས་པའི་རྒྱ་རིགས་མཁས་དབང་དང་སློབ་ཕྲུག་བཅས་ཁྱོན་མི་གྲངས་100་ལྷག་འདུ་འཛོམས་བྱས་པའི་ཚོགས་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་སྩལ་དོན། ང་ཚོ་ཚང་མ་གོ་ལ་སྔོན་པོ་སྟེང་འཚོ་གནས་བྱེད་བཞིན་པའི་འགྲོ་བ་མིའི་རིགས་གཅིག་མཚུངས་ཡིན་བསམ་པའི་ཀུན་སློང་དེ་འདྲ་ཞིག་སྐྱེ་ཐུབ་ཚེ། ཕན་ཚུན་མགོ་སྐོར་བསླུ་བྲིད་ཀྱིས་མཚོན་པའི་བྱ་བ་ངན་པའི་རིགས་ལ་ཞུགས་རྒྱུའི་དགོས་པ་གང་ཡང་མེད། འདས་པའི་ལོ་1000་རིང་བོད་ཀྱི་ཆོས་བརྒྱུད་ཚོ་དང་། རྒྱ་ནག་གི་རྒྱལ་པོ་ཕན་ཚུན་བག་མ་གཏོང་ལེན་གྱིས་མཚོན་པའི་སྐབས་རེ་འབྲེལ་བ་བཟང་པོ་དང་སྐབས་རེ་འཁྲུག་རྩོད་ཀྱང་བྱུང་ཡོད། དེར་བརྟེན། བྱུང་རབས་ཁྲོད་ནས་བོད་མི་རིགས་དང་ཧན་མི་རིགས་དབར་འཐབ་རྩོད་ཡོང་རྒྱུའི་རྒྱུ་མཚན་མང་དག་ཅིག་བྱུང་ཡོད། དེང་སྐབས་འཛམ་གླིང་ནང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱིས་མཚོན་འགྱུར་བ་ཧ་ཅང་འགྲོ་དང་འགྲོ་མུས་ཡིན། བོད་མི་ཚོར་ཆ་མཚོན་ན། རྒྱ་གར་དེ་བ་ན་ག་རིའི་ཡིག་གཟུགས་དང་ཐག་ཉེ་བའི་ཡི་གེ་དང་ཐུན་མིན་བོད་སྐད་ཡོད། དེར་བརྟེན། བོད་མིའི་ངོ་བོ་ཐ་དད་ཡོད། དེ་ལྟར་ནའང་ང་ཚོ།